Happy birthday to you. Happy birthday to you. Happy birthday, happy birthday, happy birthday to you. ད་བསང་བཏང་ཡ་འགོ་བཙུགས་ཡིན་འདུག་འདི་བསང་མེ་བཞེས་ཚར་སོང་། མེ་ག་ལེ་ག་ལེ། ཨ་ནི་དེ་རིང་རླུང་རྟ་ཞིག་བཏང་ཡ་ཡིན། སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་ལ་བར་ཆད་མ་ཡོང་བའི་ཆེད་དུ། སྐོར་ར་གཡས་སྐོར་གསུམ། སྐོར་ར་གཡོན་སྐོར་གསུམ་འདུག་བྱས་ནས། བསང་མེ་འབར་བཀྲ་ཤིས་ཤོག་ཟེར་ད། ཨ་ནི་བསང་དེ་མེ་འབར་གི་རེད་བ། ཨ་ནི་ད་འདི་རླུང་རྟ་འདི་བཏང་ཡ་ཡིན། དེ་རིང་ཁོང་གི་སྐུ་ལ་བར་ཆད་མ་ཡོང་བའི་ཆེད་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོའི་བར་བརྟན་པར་ཤོག་བོད་རང་དབང་རང་བཙན་མྱུར་ནས་མྱུར་དུ་ཐོབ་པར་ཤོག་བོད་ཆོས་ལྡན་ཞིང་ཁམས་སྔར་ལས་དར་ཞིང་རྒྱས་པ། རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ནས་ཁྲི་ཕྲག་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་བརྒྱབ་བྱས། ཨ་ནི་དར་ལྕོག་འདི་བཏགས་ཡ་ཡིན་འདུག་རླུང་རྟ་ལོ། ཧོ། ད་དབུ་སངས་རྒྱས་འདྲ་བོ་ཞིག་ད། རྣམ་པ་ཚོ་ཚང་མར་བཀྲ་ཤིས་བདེ་ལེགས། ད་དེ། དེ་རིང་སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་ཡི་འཁྲུངས་སྐར་ཉིན་མོ་དེ་ལ་ཨ་ནི་རླུང་རྟ་བཏང་རོགས་གྱིས། ཨ་མ་ད་རིང་བཀའ་ཤག་ནས་བཀའ་རྒྱ་ཕེབས་ཡོད་རེད་བ། དངོས་གནས་རླུང་རྟ་བཏང་བསྡད་ཡོད། ད་རླུང་རྟ་བཏང་ནས་ཁོང་གི་སྐུ་ལ་བར་ཆད་མ་ཡོང་ཁོང་ལ་ཕན་ཡ་ད། ཨེ་འདྲས་ད་ང་ཚོ་གིས་ད་ཡིད་ཆེས་ར་བྱེད་དགོས་རེད། མ་གཞི་རླུང་རྟ་བཏང་ན་སོ་སོ་ལ་ཕན་གྱི་རེད། འདི་ངེད་ཀྱིས་བསམ་གྱི་འདུག་ར། ཨ་ནི་ཁོང་གི་ཆེད་དུ་ཨ་ནི་ང་ཚོ་གིས་འདུག་གནང་དགོས་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་ང་དབུ་བསགས་འདུག་ཤིང་ཏོག་ཨ་ལ། ཆུང་ཆུང་སྐབས་དུ་ཞེ་པོ་འཛེགས་མྱོང་ཡོད། ད་ཤིང་ཏོག་མ་འཛེགས་ནས་ཞེ་པོ་འགྲོ་རེད། ད་ལོ་45་སླེབས་ནས། འདི་རླུང་རྟ་བཏང་བསྡད་ཡོད། འདི་ད་མ་གི་བསང་འདི་མེ་འབར་ཡ་འགོ་བཙུགས་སོང་། དུ་བ་ཐོན་གྱི་འདུག་ཨ། ཨ་ནི་རླུང་རྟ་འདི་བཏང་ཚར་བ། ཨ་ནི་བསང་འདི་ག་ལ་ཡ། ཨ་ནི་བསང་དྲི་མ་འདྲ་མ་འདྲ་རྒྱུ་ཏོག་ཙམ་ཞིག་བླུགས། ཨ་ནི་མ་ཎི་ཕྲེང་སྐོར་ག་ཚོད་བགྲངས་སོང་རེད་འདི་དྲན་པ་བརྗེད་ཤག་འདི་བཞིན་མི་ལྟ་རུ་བ། ཨ་ནི་མ་ཎི་འདི་གི་འདི་བགྲངས། ཨ་ནི་འདི་འདྲའི་སྨོན་ལམ་བཟང་པོ་ཞིག་ཁྱོད་འཛམ་བུ་གླིང་ལ། ཨ་ནི་དམག་འཁྲུག་དང་མུ་གེ་མ་གཏོང་། མི་ནད་དང་ཕྱུགས་ནད་མ་གཏོང་། སད་དང་སེ་ར་མ་གཏོང་། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ལབ་ནས་སྨོན་ལམ་བཟང་པོ་ཞིག་ཨ་ནི་དེ་རིང་ཉིན་མོ་དེ་ལ་ཨ་ནི་བྱ་བ་ལེགས་པོ་རྐྱང་རྐྱང་ཅིག་བྱེད་ཡ་གི་ཐབས་ཤེས་ཤིག་གནང་རོགས་ཞེས་ནས་ཞུ་ཡ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། འོ་ད་དེ་བསང་བཏང་དང་རླུང་རྟ་བཏང་བསྡད་དོ། ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོ་ད་དར་ལྕོག་བཏགས་ཚར་འདུག་དཀོན་མཆོག་གསུམ་ཤིང་ཏོག་འཛེག་ཡ་དཀའ་ལས་འདུག་ད། ཨོ་དེ་ད་རླུང་རྟ་བཏང་ཚར་ཡིན་འདུག་སྐྱབས་མགོན་རིན་པོ་ཆེ་ཁོང་སྐུ་ཚེ་ཁྲི་ལོ་ནས་ཁྲི་རབས་བར་བརྟན་པར་ཤོག་ཁོང་གི་སྐུ་ལ་བར་ཆད་མ་ཡོང་བ་ཤོག་བོད་མི་ཚང་མ་རྡོག་རྩ་གཅིག་སྒྲིལ་གནང་། ཁོང་གི་ཐུགས་མ་དཀྲུག་རོགས་ཞུ་ཡ་ཡིན། ཚང་མ་ལོ་ལ་བྱང་སེམས་གནང་རོགས་གྱིས། ཚང་མ་ལོ་མཐུན་སྒྲིལ་བྱེད་རོགས་གྱིས་ཞུ་ཡ་ཡིན་འདུག་ད་དུག་ལོག་བཙོག་པ་མ་བཟོས་ཨ། བསང་བཏང་འོ་པཱ་ལགས་ཀྱིས། ཨོ་པཱ་ལགས་ག་ཡིན་ན། ཨོ་དེ་པཱ་ལགས་དུག་ལོག་ཡག་པོ་ཕར་ཚ། རོགས་མེད། དུ་བ་དེ་ངའི་མིག་ནང་། མིག་ནས་དུ་བ་དེ་ཡིན་ད། ཤུག་པ་ཕེ་རེཤ་ཕེ་རེཤ་ཡོད་ད་ནང་ལ། ད་བསང་དང་པཱ་ལགས་བསང་། པཱ་ལགས་ང་ཚོ་བསང་ཁུག་བཟོས་ཡོད་མ་ར། བསང་ཁུག་བཟོས་ན་བསང་ཉི་མ་རྟག་རྒྱ་བཏང་འོ་དེ་མེད་ན་ཡང་ལྷ་དང་འདྲེ་གནོད་ལ་འདུག་ཨ། བསང་གི་ཊེམ་པོ་ར་རི་བསང་བཏང་དང་། ཨེ་པཱ་འདི་གད་སྙིགས་ནང་བླུགས་ཤོག་ཨོ་ཡ། ཨོ་ཁེ། ཡ་དེ་ཤོད་ཁྱེད་རང་གསུམ་དེ་ཤོད་ཡ། ཡ། ནོ་ལ་ཡ་མ་དེ་རིང་འཁྲུངས་སྐར་འདི་བྱེད་ར་འོ་དེ་ཡིན་ད། འཁྲུངས་སྐར་དང་ཚང་མ་ལ་གཅིག་གཅིག་ཡ་འདི་ཁོང་ཚོ་ཟ་ཚར་ཁྱེད་རང་འདི་བྱེད། ཡ། འདི་བྱེད། ཡ་དཔུང་པ་ཡ། ཨོ་ཁེ། ངན་པ་ཚང་མ་སྡེབ་ལ་མ་ཟ། ག་ལེ་ག་ལེ་ཟ། ཨོ་དེ་ད་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ལབ། ཨོ། དེ་ལན་དེ། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་སྤྱན་རས་གཟིགས་སྐུ་ཚེ་ཞབས་པད་བརྟན་པར་ཤོག་ལབ། ལབ། ཨོཾ་མ་ཎི་པདྨེ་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 ཨོཾ་མ་ཎི་པདྨེ། འོ་ད་ཨོཾ་མ་ཎི་པདྨེ་མང་པོ་ལབ་འོ་ད། ཨ་ནི་པཱ་ལགས་སྨོན་ལམ་ལབ་འོ་དེ། ད་ཨོཾ་མ་ཎི་པདྨེ་ལབ་ཚར་ཡིན་པ། ད་དེ། པཱ་ལགས་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ། སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་ཉམས་པ་མེད་པ་ཡང་། སྐྱེ་བ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག་འཕེལ་བར་ཤོག་ཡིད་བཞིན་ནོར་བུ་ཚེ་རིང་པོ་ཡོང་བར་ཤོག་ལ། གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པར་ཤོག་སྐད་ཆེན་པོ་རྒྱག་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པར་ཤོག་བོད་རང་དབང་རང་བཙན་མྱུར་ནས་མྱུར་དུ་ཐོབ་པར་ཤོག་བོད་རྒྱལ་ལོ། ཨོ་ལྷན་རྒྱས་ཚོ་དེ་ད་བྱ་ཤ་ཀི་ལོ་1་ཉོས་ཡོད་རོ། འདི་ནང་ལ་ཝེསི་བླུག་རོགས་བྱེད་ལབ་ཡོད་རོ། ད་འདི་ཤ་འདི་བྱ་ཤ་འདི་ཙབ་ཙབ་བཏང་དུས་རུས་ཁོག་དང་མཉམ་དུ། དེ་རིང་རྒྱལ་བ་རིན་པོ་ཆེ་ཁོང་གི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དེ་ལ་ནི་ང་ཁྱི་ལྟོགས་པ་ཚང་མ་ལ། ནང་ལ་འབྲས་མང་པོ་ལྷག་ཡོད་རོ། འབྲས་རྒྱུ་མ་རྒྱག་ཡ་འབྲས་ལོགས་ཀ་ཡོད་རེད། ད་ང་རྒྱུ་མ་བཙོང་ཐུབ་མེད་རེད་ད་ཚོད་རོ། ཨ་ནི་འོ་མ་དང་འདི་བཙོང་དེ་རོ་མི་གཅིག་གིས། འདི་འདྲས་འདི་དེ་རིང་ཁོང་གི་འཁྲུངས་སྐར་ལ་ཡ་ཨ་ནི་ཁྱི་ལྟོགས་པ་དེ་གའི་ཚང་མ་ལ་ཨ་ནི་འབྲས་འདི་བཙོས་བྱས་རོ། ཨ་ནི་ཤ་འདི་བླུགས། ཆུར་ཁུ་བླུགས་ཐུག་པ་འདྲ་བོ་བཟོས་ཨ་ནི་ཁྱི་ཚང་མ་ལ་སྤྲད་ཡིན། དེ་རིང་ཉིན་མོ་དེ་ལ་ཨ་ནི་འདི་འདྲའི་བཟང་སྤྱོད་ཅིག་བྱེད་ཐུབ་ན། སྐྱབས་མགོན་རིན་པོ་ཆེ་ཁོང་གི་སྐུ་ཚེ་ལ་ཕན་གྱི་རེད་བསམ་བསམ་འདྲ་བོ་ཞིག་ང་རང་གི་ཨ་ནི་རེ་བ་དམིགས་ཡུལ་འདྲ་བོ་ད། ཨེ་འདྲས་འདྲ་བོ་ཞིག་ཡིན་རོ། སྨོན་འདུན་འདྲ་བོ་ཞིག་ཨ་ནི་ཚང་མ་ལོ་ཨ་ནི་ངེད་ཀྱི་རྗེས་ལ་འབྲས་བཙོས་ཤ་འདི་གས་འདི་བླུགས་བྱས་ནས་ཨ་ནི་ཁྱི་ལ་སྤྲད་ཡིན། དེ་རིང་ཉིན་མོ་དེ་ལ་ཁྱི་ཚང་མ་ཨ་ནི་ཁ་མར་ཁུ་བྲོ་བྲོ་ཅིག་བཟོས་བཞག་རོ། དེ་རིང་དེ་ཉིན་མོ་དེ་ལ། འདི་ཤོག་གུ་པི་ལེཊ་འདི་འདྲས་ཉོས་ཡིན་རོ། ད་འདི་ཐུག་པ་བླུགས་བྱས་ཁྱི་ཚང་མ་ལ་སྤྲད་ཡིན། ག་ཚོད་བར་དུ་བཟོས་ཚར་གྱི་ན་ཁ་ཞིག་ད་ལྟ་ཏེས་འགོར་མདོག་ཁ་པོ་རེད།